དྲིན་ཆུང་དཀར་པོ་ལོ་ནི་ཕེབས་བྱུང་ལོ། ཨ་ངོ་དགོང་ལ་དེ་ནི་ཡོང་། སྦྲང་ཆར་ས་ལ་བབས་ལེ་དེ་ཨ་རོ་ཡང་དོ་སོ་འདྲི་བོ་མེད་ལེ་རེད། ཨ་རོ་ཡ། དྲིན་ཆུང་དཀར་པོ་ལོ་ནི་ཕེབས་བྱུང་དགའ་བ་ལ། ངའི་སེམས་པ་དགའ་བ་ལ། ཨ་རོ་ཡ་བཀྲ་ཤིས་ཤོག། 星期一 ཟེར་ན་བོད་སྐད་ག་རེ་ལབ། གཟའ་ཟླ་བ། 星期二། མིག་དམར། 星期三། གཟའ་ལྷག་པ། 星期四། གཟའ་ཕུར་བུ། 星期五། པ་སངས། 星期六། གཟའ་སྤེན་པ། 星期日། གཟའ། ཤར་ཕྱོགས་རི་བོའི་རྩེ་ནས་དཀར་གསལ་ཟླ་བ་ཤར་བྱུང་། མ་གཅིག་ཨ་མའི་ཞལ་རས་ཡིད་ལ་འཁོར་འཁོར་ཞིག་བྱུང་། མ་གཅིག་ཨ་མའི་ཞལ་རས་ཡིད་ལ་འཁོར་འཁོར་ཤར་བྱུང་། དང་པོ་ཁྱུང་པ་མཚོ་ཡི་ཐོ་བ་ཐིག་གཡུ་འབྲུག་སྔོན་མོ་སྐད་ཐོན་འདྲ། ཁྱུང་མོ་གསུམ་གྱི་སྙན་མོ་ངང་གི་ལྷ་རྩ་ཁུ་བའི་སྐད་ཐོན་འདྲ། ཕྱི་ནས་བལྟས་ན་གསེར་ཤུགས་འདྲ། ནང་ནས་བལྟས་ན་དངུལ་ཤུགས་འདྲ། ཕྱི་ནང་སང་སང་ཤར་ཡས་ཐོ་དཀར་པའི་མི་དེ་ཕྱི་བསྟན་སི་ས་སི་ར་ཡི་ཁྱུང་གཅིག་ཏུ་ད་ནང་དུང་ཚ་ཐུང་ངོ་ས་ཡིན་ཐོ་ཀོ་འཇོ་ས་ཨ་ངོ་ནང་སོ་གཉིས་ངེད་གཉིས་མཉམ་བཞག་སོ་ཁྱུང་པོ་ཨ་པོ་རྟ་ཐོན་འདྲ་སོ་ས་ཀིར་ཕོ་མོ་སེག་ཐོན་འདྲ། ཁྱུང་ཐུའི་ཨང་ཁ་ཕུབ་ཅིག་ལ་དང་བའི་བཀྲ་ཤིས་ཤ་ར་ར་སི་ཁྱུང་ཁྱུང་གསེར་ཁྱུང་ཁྲ་མོ་རྟ་ཀོ་ཁྲུབ་ཆེ་ཁྲེག་སི་ཁྲེག། སྨོན་ལམ་ཡང་ཡང་རྒྱབ་ཡོད་ཞུས་པས། ཆུ་སྔོན་མོ་འགྱུར་བ་མེད་པའི་གསུང་དང་ལད་མོ་ཚོ། ལ་སི་བུ་མོ་ལ་སི་རང་ཡུལ་ཁྱོད་ལ་ལོ་འགྲོ་ཡ། ང་ཚོ་བོད་ཀྱི་མི་ལུས་དོན་དང་ལྡན་པ་ཚོ་རེད། མི་ལུས་བླངས་ཚར་ཡོད་དེ་ནས་ཟ་མ་ཟ་རྒྱུ་ཙམ་མིན་པ། གོས་གོན་རྒྱུ་ཙམ་མིན་པ། ང་གི་དམིགས་འདུན་ཞིག་ང་གི་ཕུགས་འདུན་ཞིག་ལ་འབད་བརྩོན་བྱེད་དགོས་རེད་ཟེར་རེད། དེ་འདྲ་ཡིན་དུས་དེ་ནས་ད་ཐད་གཏོང་འདི་ལ་ལྟ་མཁན་ཚང་མ་ལ་ཅིག་ཁྱེད་ཚོ་དགོས་ཟེར་ན་གོ་སྐབས་འདི་དང་བསྟུན་འདུག་ན་ཚང་མ་གི་ཁྱེད་རང་རང་སོ་སོ་གི་ལས་ཀ་ག་རེ་སྒྲུབ་ན་དེ་ལ་འབད་བརྩོན་བྱེད་འདུག་ན་མི་ཚེ་དེ་འཕྲོ་བརླག་མ་ཆགས་སེམས་པ་དོན་དང་ལྡན་པ་རང་ལས་ཀའི་དེ་འདྲའི་རེ་བ་ཞུ་རྒྱུ་ཡིན། རེ་བ་ལ་ད་དེ་འདྲའི་ང་ཚོ་སྐད་རིགས་མདོ་དབུས་ཁམས་གསུམ་སྤུན་ཟླ་ཡིན་བའི་གཞུག་ལ་སྐད་གོ་གི་མི་འདུག་ཟེར་དེ་འདྲའི་མ་གསུང་གསུང་ཡ་ཟེར་ཡ་ཡིན་ལ་རེ་བ་ཡིན། ཆ་ཚང་གི་མཉམ་དུ་ཧ་རུ་བ་རུ་གི་ང་ཚོ་རེ་གི་བླ་རུང་གསེར་རྟ་མཁན་པོ་ཚུལ་ཁྲིམས་བློ་གྲོས་ཁོང་གསུངས་པ་ནང་བཞིན། རིགས་ནི། མི་ཡི་སྲོག་ནི་ཟས་དང་སྐོམ་ལ་བརྟེན། རིགས་ཀྱི་སྲོག་ནི་སྐད་དང་གཤིས་ལ་བརྟེན། སྐད་དང་གཤིས་ཀ་མེད་པའི་མི་རིགས་ལ་རིང་དུ་གསོན་པའི་རེ་བ་ཡིད་མ་ཆེས་གསུངས་པ་རེད་བ། སོ་སོ་གི་ལས་ཀ་ག་རེ་ཡིན་ན་དེ་ལ་ད་མགོ་ག་འདྲ་ཞིག་བཙུགས་ཡོད་ན་དེ་མཐའ་འཁྱོལ་བ་བྱེད་རྒྱུ་དེ་གནད་འགག་ཆེན་པོ་རེད། དེ་མ་གཏོགས་ལས་ཀ་དེ་རིང་ལས་ཀ་སྣེ་གཅིག་ལས་ཡང་སང་ཉིན་ལས་ཀ་སྣེ་གཅིག་ལས་དེ་འདྲ་བཟོས་བསྡད་པ་ཡིན་ན་ནི་གྲུབ་འབྲས་ཐོབ་པ་ཅིག་ཡོང་གི་མ་རེད། སྤྱི་ཚོགས་ཀྱིས་ང་ལན་མང་པོ་བསྐུལ་བྱུང་། ཡིན་ནའི་ལས་ང་རང་རིག་གནས་ཆུ་ཚད་ཞན་པའི་རྐྱེན་གྱིས་མང་པོ་ཅིག་ཤེས་མ་བྱུང་། ཡིན་ནའི་ལས་སྤྱི་ཚོགས་ཀྱིས་ང་ལན་བསླབ་བྱུང་། མང་པོ་ཅིག་ཤེས་བྱུང་། སྤྱི་ཚོགས་ཐུགས་རྗེ་གནང་ནི། རྗེས་མ་ནས་མུ་མཐུད་ནས་འདི་འདྲ་བྱས་ན་ཡག་པ་ཡག་ཏུ་སྤྱི་ཚོགས་དེ་ང་རང་ལས་མང་པོ་ཤེས་བྱུང་། ངས་གབ་ཚིག་དང་དེ་གས་གང་ག་ལོ་ཤེས་ཀྱི་མེད། དེ་འགའ་ཤས་ཤེས་ཀྱི་ཡོད་དེ་ནི་ཧོབ་ཏེ་ད་ག་འདི་འདྲ་བྱས་ར་དེ་ནི་ཐད་གཏོང་ནང་ལས་མི་མང་པོ་ཞེད་སྣང་འདུག་ཨ་ནི་ཞེད་སྣང་ཚ་གི་དེ་ནི་བརྗེད་འགྲོ་གི་ལ་ལ་ཐུགས་རྗེ་གནང་། ཨོ་ལགས་སོ། སྐུ་ཚེ་རིང་ཨ། ཡ་རྗེས་མ་མཇལ་ཡོང་ཨ། མི་ཚེ་འཁྱོལ་བའི་རང་དབང་ཤོག་བཀྲ་ཤིས་དོན་འགྲུབ། བསམ་པའི་དོན་འགྲུབ།